ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to ཚ་བ་བུ་མོ། ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་འདི་ནས་མ་ཡང་གི་བརྙན་ཐུང་ཐུང་ཐུང་ཞིག་བཟོ་དགོས་བསམ་སོང་། ཨ་ནི་ད་ལྟ་རང་ང་ལས་ཀ་འགྲོ་ནས་སླེབས་པ་ཡིན་པ། ཨ་ནི་ད་ལྟ་རང་ལས་ཀ་འགྲོ་ལས་ཀ་ནས་ཚུར་ད་ལྟ་རང་ཐོན་སླེབས་ཡིན། རེ་ལི་ད་ལྟར་བབས་ཡིན་པ། ང་དེ་ནས་ནང་ཞིག་འགྲོ། ནང་ཁྱོད་ཞིག་བསྡད། ཨ་འདི་ནས་མར་ཞིག་འགྲོ་ཡ་ཡིན། ཨ་འདི་ནས་མར་ངས་ག་པར་ག་པར་འགྲོ་གི་འདུག་ངས་སྟོན་དགོས་ཚང་མ་ལོ་ལ། བྱས་ན་ལ་བྱས་ན་འགྲིག་ས་རེད། ད་རིང་ང་ཚོ་གི་voting last day རོ་ཡིན་བསམས། ཨ་ནི་ང་ཝོ་ཊི་བླུག་ག་འགྲོ་ཡ་ཡིན། ངས་འདི་ནས་མར་སྟོན་གི་སྟོན་གི་བྱེད་དགོས་ཚང་མ་ལོ་ལ། མུ་མཐུད་ནས་གཟིགས་རོགས་བྱེད་ཚང་མ་ཚེ་རིང་། གནམ་གཤིས་ཡང་ཡག་པོ་འདུག་ད་རེས་ཡང་། ཉི་མ་གཉིས་འགྲོ་སོང་ཡང་གནམ་གཤིས་ཡང་ཡག་པོ་ཆགས། གནམ་གཤིས་ར་ཡང་ད་སང་ཉིན་གནངས་ཉིན་ཉི་མ་གཉིས་ཟིན་ད་གྲང་འགྲོ་ཡ། གྲང་འགྲོ་ཡ། ཡ་ཡ་དེ་ལ་construction ཞིག་འགྲོ་འདུག་ད། ཨ་ནི་ལྟད་མོ་ལྟད་མོ་བྱེད་དགོས་ཚང་མ་ལ། ཝོ་ཊི་བླུག་ས་སླེབས། ཝོ་ཊི་བླུག་ས་རྩ་ལ་སླེབས་སོང་། ཐོག་ཁ་ས་ལའིན་རིང་པོ་ཡིན་ན་ཧང་མ་སི། དེ་ནས་འོ་སོ་གོམ་པ་རྒྱབ་ནས་ཡིན་པ། གནམ་གཤིས་ཡག་དྲགས་འདུག་ར་ཡང་དགོང་དག་གནམ་གཤིས་གྲང་མོ་འདྲ་བོ་ཆགས་ཡོད་ན་བསམ་སི་ཇ་ཀེཊ་ཕྱེད་ཀ་ཧབ་གྱོན་ཡིན་པ། ཨེ་དེ་ཆབ་གསང་བཏང་ས་དེར་འདུག་ཁྱེད་ཚོ། ཨ་ཡ་ཡ། ཨོ་ད་ཝོ་ཊི་བླུག་ས་སླེབས་ད་དེ་ན་བཏགས་པ། སྟོན་གོ་ཨ་ངས་ཁྱེད་ཚོ་ལ། ལ་ཞིག་ནང་ལོགས་ད་སྟོན་ད་ཟེར་མ་རེད། དེ་ནས་ད། དེ་ནས་འོ་སོ་གོམ་པ་རྒྱབ་སླེབས་ཡིན་པ། ང་ཚོ་གི་ག་ས་ལོ་ཀེ་ཤན་སྔོན་མ་དེ་རེད་འགྲོ་ལ་སོ། སྔོན་མ་last time དེ་བླུགས་ཡིན་བསམ་སི། དེ་རང་། Okay, let's see. ཨ་མ་གི་ལའིན་འོ་སོ་རིང་པོ་རོ་ཞུ་དེ་གི། དེ་ད་ད་ལའིན། ལའིན་འོ་སོ་རིང་པོ་རོ་ཞུ་དེ་གི་ཤེད་ཉོ་ལ། དེ་ད་མཐོང་གོ་ད་གི། འདི་རེད། འདི་སྒང་དེ་ལ་དོ། ལའིན་ཡུན་རིང་པོ་འདུག་ལའིན་ཡུན་རིང་པོ་འདུག་ད་ང་ལའིན་སྒུག་བསྡད། ཧང་མ་ས་ག་ཚོད་ཅིག་མགྱོགས་པོ་ཚར་གྱི་ཡོད་ན། ལའིན་དེ་ད་ང་རང་རེ་ལི་སྒུག་ལ། ཚར་རེ་ད་མགྱོགས་པོ་ཚར་གྱི་ཡོད་ཀྱི་ར། I think, yeah. ད་ཝོ་ཊི་བླུག་ས་ར་དེ་སླེབས་ཚར་ཡིན། ཝོ་ཊི་བླུག་ནས་ར་དེ་ལ་ག་པར་སླེབས་དོ། སུ་རྩར་སླེབས་དོ། ཨ་མ་པད་མ་ལྷ་མོ་རྩ་ལ་སླེབས་བསྡད་ཡོད་རེད། ཨ་མ་པད་ལགས་ར་གཟུགས་པོ་བཀྲུས་མེད་ར་ཡ། ཡ་གཟུགས་པོ་བཀྲུས་ཡར་ད་ཞོ་ར་མོ་ཡ། ད་རེས་ང་སྔ་པོ་སླེབས་ལ་ན་ཨ་མ་ཁོ་ར་དགའ་དགའ་སྣང་གི་དཀོན་མཆོག་ག་ཡིན་མ་རེད། ལ་ཆེ་ཞུ་བར་འདུག་ཡིན། གདུང་ར་སྒོ་ཅེ་པད་མ་ཞི་ན་ཙ་སྙིང་རྗེ་གོ་གོ་རེད་བསམ་མ་རེད། ཕོན་དུ་མ་ཤེས་ལྟད་མོ་གོ་རེད་འདི་ལྟ་འདི་ཞིག་གོ་ཡོད་སྒོ་ཅེ། མ་རེད། སྒོ་ནས་གོ་ཅེ། གོ་སོ་གོ་ཡ་ད། ལངས་ནས་འགྲོ་ཡི་ར། ཡང་བསྐྱར་རྡུང་གི་བསམ་ནས་རྡུང་མ་སོང་། ཨ་ནི། ཨ་ནི་དགའ་ཆེན་ལངས་ཡིན་ར། རྡུང་མ་སོང་ཨ་ནི་ཡར་ལོག་འདུག་ལྟ་ད་སྤྱོད་པ། སྤྱོད་པ་རི་རི་འོ་ཟོས་བྱས་དེ་གུང་པ་པ་ཅན་དེ་ཇོ་བོ་རིན་པོ། ཡར་ལོག་འགྲོ། གུང་པ་པ་ཅན་སྤྱོད་པ་འོ་ཟོ་ག་འདྲ་རེད་ད། སྐྱིད་པོ་ད། བར་ཐི་ཌེ་ཚར་ར་ད། ཕོན་བཏང་དགོས་ར། བར་ཐི་ཌེ་ཚར་ར། བར་ཐི་ཌེ་ཚར་ར། བར་ཐི་ཌེ་སྐྱིད་པོ་ལོས་བྱུང་། བར་ཐི་ཌེ་རྔན་པ་ཡག་པོ་རག་ས། སོབ་སོ་ར། ད་ད་ཀོ་ལི་གལ་འཛོམས་མེད་འབྱོར་ད་མ། ཀོ་ལི་གལ་འཛོམས་མེད་དེ། ཐེང་སི་གི་ཝིང་སྐབས་ད། ག་དུས་ཡོད་རེད། གཞས་རོ་བཏང་ཡ་གྲ་སྒྲིག་རོ། ངས་གཞས་བཏང་ལ་ས་བཏང་ཡ་རོ། བཏང་ཡ་མེད་ཡ། ག་ཅི་ནས། མིག་པ་འགག་གི་འདུག་ད་ཨ་མ་ད་དེ་བུད་མེད་ཡོད་ཡག་པོ་ཟེར་གི་རེད་བུད་མེད། ཞེ་ན་ང་ད་བུད་མེད་ཚང་མ་ལྷག་འདུག་ཨ་མ་ད་བུད་མེད་དཔེ་ཡག་པོ་ཟེར་གི་རེད། དེ་བུད་མེད་ང་ཚོ་དེ་བུད་མེད་ཟ་ན་དེ་ཡང་ཡང་བདེ་གི་འདུག་ཨོ་ཅེ་དེ་འོ་དེ། ཨ་མ་ཞོགས་ཀས་མེད། བུད་མེད་ཟ་བ་བུད་མེད་ཟ་བའི་ཊ་མིན། ད་ད་ལྟ་ར་ཝོ་ཊི་བླུགས་ནས་སླེབས་ཡིན། ཝོ་ཊི་བླུགས་ཚར་ཡིན་འདུག་ཝོ་ཊི་བླུགས། ཨ་ནི་ཨ་མ་རྩ་སླེབས་ཡིན་དེ་ལ། མ་ང་ཡིན་ཇ་བཟོས་དེ་བག་ལེབ་ཡང་སྤུན་ཀྱག་བུ་མོ་ནང་ལ་ཨ་མ་ཅེས། ཇ་བྲོ་བ་ད་ད་མ་ག་འདྲས་བཟོས། ཇ་ག་འདྲས་དོ། ཝའོ་རེད་དེ་ཅི་ནི་མང་པོ་མི་འདུག་ཨ་ཡ། ཇ་དེ། ཇ་བྲོ་བ་ཞིག་ད་འོ་ད་ང་རང་བཟོས་ད་ཡ། ཨ་མ། क्या बात, क्या बात, क्या बात ལབ་ཤག་ཨ་མ་ང་སྐམ་པོ་དཔེ་ཆགས་ཤག་ལ་ཆ་ད་མ། ང་སྐམ་པོ་ཡོད་ཆགས་ཤག་ལ་ས་མ་ག་ཅིག་ཡོད་ལ། ངས་ང་གཉིས་ངའི་མཉམ་དུ་རྒྱུག་ད་ལ་བ་སྐམ་པོ་ཆགས་ཡོད་ལ་བ། རྒྱུག་གས་ང་མཉམ་དུ། Good morning, next day. ད་དང་པོ་ཝོ་ཊི་བླུགས་ཨ་ནི། Next day དེ་རེད། ཨ་ནི་ད་དགོང་དག་དང་པོ་དགོང་དག་ཌི་ཀི་ལེར་བྱས་སོང་། ཨ་ནི་ང་ཚོའི་གི་པི་རེ་སི་ཌེན་ཊི་ཌོ་ནལ་ཊམ་ཆགས་རེད། ཨ་རི་ལ་ཡང་བསྐྱར། ཡ་ཨ་ནི་ཨ་ད་ལས་ཀ་འགྲོ་བསྡད་ཡོད། Next morning, today is one special day. ཨ་ནི་མ་སྟོན་གི་སྟོན་གི་བྱེད་དགོས། ཚང་མ་ལོག་ལ་མུ་མཐུད་ནས་གཟིགས་རོགས་བྱེད། ཚེ་རིང་། Morning, next day. Look at here. Oh my gosh. Nice weather. That's me. ཞོགས་ཀས་ཝོག་འགྲོ་ཡིན་པ། ཨ་ནི་གནམ་གཤིས་ཡོད་རྒྱུ་ཨ། ཨ་འདི་ང་ད་སེ་འདྲའི་ཤིང་སྡོང་དང་འདི་འདྲ་འདི་དེ་སྐྱིད་བྱས། ཨ་འདི་ལུས་རྩལ་རོ་སི་ཏི་དེ་ཡ། ཨ་ནི་ང་དེ་ནི་མ་དེ་འདྲ་བྱས་ནས་ད་རིང་ངའི་གུང་སེང་རེད། གཟའ་པ་སངས། ང་ད་ལྟ་དེ་ནི་མ་འགྲོ་ཡིན། ཨ་ངས་དེ་མི་དེ་མི་བྱེད་དགོས། ཚང་མ་མུ་མཐུད་ནས་གཟིགས་རོགས་གྱིས། ཨོ་སེ་ཨ་མ་ཟ་ལེ་དེ་ཡོད། ཨ་མ་སར་པ་རའི་ཛི་ཆགས་སེ། དེ་ཀ་ཡུ་ཅིག་ཤི་ཤོར་ལབ་པ་ནི། རྒྱུ་མ is eating. ཨ་མ is eating རྒྱུ་མ། རྒྱུ་མ་ཟ་འོར་ད་ར་མ། ཡ་ད་ཨ་མ་ཟ་ལ་ཡ་མ་འགྲོ། ད་ཆུ་ལོག་དོན་ཡིན་པ། ད་འདི་ཆུ་ཚོད་4པ་རེད་ཤག་ནག་ཁུང་ཆ་འགྲོ་འགྲོ་ལ་བར་ད་ཉི་མ་ད་འདུག་དེ་གང་ཕ་ཁྱིམ་ནོག་ད། ང་གོ་བ་འགྲོ་དེ་ཡོད་ལ་ན། དེ་ནས་ང་ད་ལྟ་82nd ལ། འདི་ལ་ཁ་ས་སེ་ཕོ་ར་ལ་ཅིག་འགྲོ་ཡོད་པ། སེ་ཕོ་ར་ད་ཁ་ཅིག་ལ་ན་ང་ཁ་སང་ངའི་སྤུན་ཀྱག་བུ་མོ་གིས་ང་ལ། རྔན་པ་གིབ་འགྲོ་སྤྲད་ས་ང་བར་ཌེ་ལ། ད་གིབ་ད་གིབ་ར། ཡང་ང་ཨ་ནི་ཕྱེད་ཆ་འགྲོ་བ་ཁྱེད་ཕྱེད་ཆ་ཡོད་མ་ར། ཕྱེད་ཆ་བྱས་དེ་ཅན་གྱི་ཨ་ནི་ཡང་གཞན་པ་ཅ་ལག་གཞན་པ་འགྲོ་དེ་ང་ཉོ་ཡོད། འོ་དེ་འདི་ཅིག་དེ་དག་ལ་དེ་མང་འགྲོ་དེ་ཡོད། ད་80 street སླེབས། 80 street སླེབས་ས། ང་82nd དག་འགྲོ་དེ་བྷོག་ཀིང་སི་ཊི་རིཊ། ང་དེ་མ་སྟོན་གི་སྟོན་གི་བྱེད་དགོས་ངེད་ཀྱི་ཅ་ལག་ར། ཅ་ལག་ཀི་རིམ་དང་དེ་རིང་ཁ་ཤས་ཤིག་ཉོ་དགོས་ཡ། ཁ་སང་སྤུན་ཀྱག་བུ་མོ་རྔན་པ་སྤྲད་རྒྱུ་འདུག་འདི་ཅན་གཅིག་པོ་སང་། ཡ་ཡ་ཚང་མ་ལ་ངའི་མཉམ་དུ་ལ་ཕེབས་རོགས་གྱིས། ཕོ་རོ་ལིས། སེ་ཕོ་རོ་ལིས་རེད། It's here. Sephora. དེ་ད་ཉོས་ད་སེ་ཕོ་ར་ལ་ད་དེ་ཡོད་ད། སེ་ཕོ་ར་ག་རེ་ག་རེ་ཉོ་ད་དེ་ཡ། Next morning, Saturday རེད། དེ་ནི་མ་ཅི་འགྲོ་ཡིན་པ་ཞོགས་ཀས་ད་ལྟ་ཆུ་ཚོད་10པ་10པ་ཡོད་ཚོད་ཤག་ཨ་ནི་ང་ད་རུང་དགོང་དག་ཡང་ང་མ་འགྲོ་གི་ཏིས་འགྲོ་ཡ་འདུག་དངུལ་ཅིག་སྟོན་ང་འགྲོ་ཡིན་པ། གནམ་གཤིས་ཡོད་ཡག་པོ་འདུག་ད་རིང་གྲང་འགྲོ་ཤི། དང་པོ་འཛིན་ད་ད་རིང་གྲང་འགྲོ་ཤི། ད་གནམ་གཤིས་གྲང་གྲང་འགྲོ་གི་འདུག་ད་གནམ་གཤིས་གྲང་གྲང་འགྲོ་གི་འདུག་ཨ་ནི་དེ་ནི་མ་ཡིན་ཐུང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 ་གོ་ཨ་ཚང་མ་ལ་མུ་མཐུད་ནས་གཟིགས་རོགས་གྱིས། སི། ཉི་མ་དང་ག་འདྲ་སྐྱིད་མདོག་ཤར། དི་ཝ་ལི་ཚར་ཚར་ཟེར་ཤི་ར། གློག་དང་ག་འདྲ་སྐྱིད་མདོག་ང་ཚོ་པ་ཊེལ་བྷ་ར་དར་ཡོད་ནི་མེད་ནི་རྫིག་ཤོས་དེ། དི་ཝ་ལི་གློག་ག་ར་ག་འདྲ་ཡག་པོ་དེ་ཤི་ད་ད། ད་འགྲོ་དེ་ཡོད་འགྲོ་གི་ཏི་ལ། འགྲོ་གི་ཏི་ལ་འགྲོ་དེ་ཡོད། ད་དེ་མ་སྟོན་མི་དེ་ཡིན་ཆུ་བ་ཚང་མ་ལ། ལེ་ག་རེ་ཚང་མ། ང་ད་ཨ་མ་སྒུག་བསྡད། བོད་པ་ཅིག་བོད་པ་ཅིག་ཅ་ལག་བཙོང་མཁན་དེ་དང་ལྟད་མོ་ལྟ་ས་ཅི་སི་ད་བྱུ་རུ་མ་ལྟ་ལ་སི་དེ་འདྲས་འགྲོ་ལྟ་ལ་སི། ཨ་ནི། དེ་ད་བྱུ་རུ་གྱོན་དགའ་བོ་མེད་འོ། དེ་ད་བྱུ་རུ་ཉོས་ཡོད་པེ་ཤ་མེད་འོ་པེ་ཤ། ཡ་ཡ་ནི་དེ་ནི་མ་ལྟད་མོ། སྔ་དྲོ་བདེ་ལེགས། Next morning. ཨ་ནི་དང་པོ་འགྲོ་གི་ཁྲིད་འགྲོ། ད་ནི་ཞོགས་ཀས་ཆུ་ཚོད་8དང་ཕྱེད་ཀ་ཙམ་ལས་ཀ་འགྲོ་བསྡད་ཀྱི། ལས་ཀ་འགྲོ་ད་རིང་ཡང་དེ། It's my outfit. སྟོན་ཡིན་པ་ར་ཨ། ཨ་ནི་ད་ངས་འདི་ཞིག་ལབ་བསམ་ས། ང་ད་ལྟ་འདི་བདུན་ཕྲག་གཅིག་ལ་ནི་ངེད་ཀྱི་བརྙན་ཐུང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 ་ར་ཨ་ནི་ཡང་ མཚམས་མཚམས་ཡང་བརྙན་ཐུང་བཟོ་ཐུབ་མི་འདུག་ར། དེ་ཡང་མ་དེ་བྱེད་བྱེད་ནས། འདི་བར་དུ་དེ་ལའང་ཨ་མ་རྩ་འགྲོ་རྒྱུ་དང་ཨ་ནི་ག་རེ་ག་རེ་བྱེད་རྒྱུ་ངས་ཆ་ཚང་ད་ག་ཨ་ནི་ད་མཉམ་དུ་བྱས་ནས་ར། ཨ་ནི་ངེད་ཀྱི་ཡུ་ཊུབ་པར། ཨ་ནི་ངའི་སབ་སི་ཀ་རའི་བར། ངེད་ཀྱི་ཕེ་མི་ལི་ཚང་མ་ལ་ངེད་ཀྱི་ད་ག་ས་ད་ངེད་ཀྱི་བདུན་ཕྲག་གཅིག་ལ་ག་རེ་བྱེད་ཀྱི་འདུག་ངས་ཤེར་བྱེད་པ་ཡིན་པ། ཨ་ནི་ང་འདི་གཅིག་ལབ་བསམ་སོང་། ག་རེ་ཟ་ད་ད་ལྟ་ང་ལས་ཀ་འགྲོ་བསྡད་ཡོད། ཨ་ནི་ངས་དེ་རྗེས་མ་ཡང་ངའི་བརྙན་ཐུང་ཐུང་ཐུང་འདི་བཟོ་དགོས། ཨ་ནི་ད་ནི་དེ་ཡང་བརྙན་ཐུང་འདི་མཚམས་བཞག་དགོས་བསམ་སོང་། ག་ཅི་ལབ་ན་ཡང་དེ་ག་ལེ་ག་ལེ་མར་རིང་པོ་ཆགས་འགྲོ་གི་འདུག་རིང་པོ་ཆགས་བྱས་ན་ཡང་མིའི་བྲོ་བ་མེད་རྒྱུ་འགྲོ་བྱོས་ར། དེ་ཡང་ངེད་ཀྱི་བརྙན་ཐུང་ཐུང་ཐུང་འདི་མདོར་བསྡུས་ནས་བཟོས། དེ་བླུགས་པ་ཡིན། ཚང་མ་ལོ་ལ་དགའ་བོ་ཡོང་བའི་རེ་བ་ཡོད། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཚང་མ་ལོ་ནད་མེད་ཚེ་རིང་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཡོད། གནམ་གཤིས་གྲང་མོ་འདུག་དེང་སང་། ཨ་ནི་ཚང་མ་དྲོ་པོ་གནང་རོགས་གནང་། ཡ་ཡ་ཚེ་རིང་། བའི།